རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨོ་སི་ཀྲེ་ལི་ཡ་གི་ཏི་རོལ་མངའ་སྡེ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ཡང་ཞྭ་མོ་དེ་གཅིག་གྱོན་ཡིན། རྣམ་པ་ཚོ་གཟིགས་འདུག་ཨ། ཁེ་ན་ཌ། ཉེ་ཆར་རང་བཙན་ཚོགས་ཆེན་ཐེངས་བདུན་པ་འདི་ཁེ་ན་ཌ་ལ་ཚོགས་ར། དེ་ཕ་གི་ལ་ཉོབ་ཆ་རྒྱག་ག་འགྲོ་ནས་དེ་ཁེ་ན་ཌ་གི་ཞྭ་མོ་ཡག་པོ་ཅིག་རག་སོང་ར། I like it. I love it. ད་ཁེ་ན་ཌ་དྲན་དུས་ཙམ་པ་ལ་རང་བཙན་ཚོགས་ཆེན་ལབ་ཡ་དེ་དྲན་གྱི་ཡོད་རེད། ད་དེ་ནི་རང་བཙན་ཚོགས་ཆེན་དེ་ཚགས་ཚུད་པོ་བྱུང་ཡས་དེ་ད་བཤད་དགོས་ཡ་ཡོད་མ་རེད་བ། ཧ་ལས་པའི་ཡག་པོ་བྱུང་ཡོད་རེད། ད་དེ་ལས་ཧ་གོ་ཡ་གཅིག་དེ་འདི་རེད། མི་མང་པོས་ཀྱིས་མཐའ་ཐོག་ས་ནས་ར། ཨ་ནི་གཟབ་ར་བརྒྱབ་ནས་ཨ་ནི་རང་བཙན་ཚོགས་ཆེན་ལ་སྡུག་ཅག་མང་པོ་ཞིག་ལབ་སོང་བ། ད་དེ་དུས་ཁོ་རང་ནས་རང་བཙན་ཚོགས་ཆེན་དེ་ཡག་པོ་བྱུང་བ། ད་ད་ག་རང་གི་རྟགས་རེད། རྟགས་རྟེན་འབྲེལ་ལབ་ཡ་དཔེ་དགའ་བོ་བྱུང་། དེ་དང་མཉམ་དུ་ང་ཚོའི་གི་སྤྱི་འཐུས་མང་པོ་ཅིག་ཕ་གིར་ཆིབས་བསྒྱུར་གནང་ཡོད་རེད། རང་བཙན་ཚོགས་ཆེན་ཚར་ནས་ཡང་ཁོང་རྣམ་པ་བོད་ཀྱི་རྩ་དོན་ཆེད་དུ་ཨ་རི་དང་ཁེ་ན་ཌ་ས་གནས་དེ་བ་ལ་ཅིག་བཀའ་མོལ་གནང་ཡ་ག་སར་གདན་འདྲེན་ཞུ་གི་འདུག་ཨ། ཁོང་རྣམ་པ་ལ་ད་དུས་ཚོད་ཁོ་རང་མི་འདུག་དངོས་གནས་ཁོ་རང་very busy, important busy people རེད་བ། མི་གལ་ཆེན་པོ་རེད་བ། བྱས་ཙང་དུས་ཚོད་ལབ་ཡ་དེ་དཔེ་དཀོན་པོ་འདྲ་བོ་ཅིག་ཡོད་རེད། རྩ་དོན་དོན་དག་ལ་ག་བ་ག་སར་ཆིབས་བསྒྱུར་གནང་བསྡད་ཡོད་རེད་བ། འདི་གི་དངོས་གནས་དཔེ་ཡག་པོ་བྱུང་ཤག་ཞུ་ཡ་ཡིན། ད་དེ་རིང་བར་དུ་དེ་འདྲའི་མཇལ་ཡ་འདུག་རེད་བ། དེ་རིང་འདྲ་བོ་ཅིག་ན་དེ་རིང་རེད། ཁ་སང་རེད། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་མཆོག་གཉིས་ད་ལྟ་རྒྱ་གར་ཆིབས་བསྒྱུར་གནང་། ཨ་ནི་དེ་ལ་ཡང་དམིགས་སུ་བརྒྱབ་སྟེ་ངས་མང་པོ་ཞིག་བརྗོད་ས་རེད། དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་སྒམ་ཆུང་ཅིག་ནང་ལ་འཛུལ་ནས་ཨ་ནི་ཤར་མོ་ཅིག་ལ་འདྲེ་ལངས་བརྒྱབ་ནས་འདྲེ་འཛུལ་འདུག་ལབ་ཀྱི་འདུག་ཨ། ད་འདི་གི་འཕག་འཚག་ཞེ་པོ་ཅིག་ཤོར་བསྡད་ཤག་ལགས་སོ། ད་ཁག་ཡོད་མ་རེད། ཁག་ཡོད་མ་རེད། འདྲེ་འཛུལ་བསྡད་ན་ག་རེ་བྱེད་དགོས་རེད་བ། སྤྱིར་བཏང་ནས་འདྲེ་ལབ་ཡ་དེ་མི་བཟང་པོ་དེ་འདྲ་འཛུལ་གྱི་མ་རེད། མི་ངན་པ་གླུད་འདྲ་བོ་ཉི་ཤུ་དགུ་གླུད་ལས་སྡུག་ག་ར། མེ་དགྲ་བཏང་དགོས་ཀྱི་འདྲེ་དེ་འདྲའི་བག་མོ་དེ་འདྲ་ཡོད་ན་དེ་ཚོ་ནང་འདྲེ་འཛུལ་གྱི་རེད། ད་གནས་ཚུལ་གསལ་བསྒྲགས་གཅིག་ཞུ་ཡས་ཡོད། ཁ་སང་འདི་བ་ལ་འདོད་རྒུ་གླིང་གི་བོད་པའི་གཞིས་ཆགས་ར་མུན་གོར་ལབ་ཀྱི་རེད་བ། ད་དེ་མུན་གོར་ལབ་དུས་ཙམ་པ་ལ་མུན་གོར་དེའི་ནང་ལོགས་ལ་དཔེ་སྤུས་དག་དེ་འདྲ་ཡོད་རེད། མུན་གོར་དེ་གདན་ས་ཁག་གི་ས་གནས་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་དེ་ཡིན་དུས་ཡང་ལྷ་ཡོད་སར་འདྲེ་ཡོད་རེད་ལབ་ཡ་དེ་འདྲ་བོ་བྱས་ནས་མུན་གོར་ནང་ལོགས་ལ་ཅིག་ད་ལྟ་བསྟན་ཡག་སྐྱ་མོ་བསྟན་ཡག་ལབ་ཅིག་འདུག་ཨ། ད་ལྟ་དར་ནག་ཞ་ར་མི་མང་དར་ནག་གུང་ཁྲན་ཞ་ར་མི་མང་གི་བག་མོ་ཅིག་ཡོད་བ། འོ་འདི་དྲན་གྱི་འདུག་ཨ། ཡང་མུན་གོར་ལབ་དུས་ཙམ་པ་ལ་ཨ་ཙི་ཙི་ཙི་སེམས་པ་སྐྱོ་བ་ལ་བསམ་མེད་བྱེད་བ། ལྷ་ཡོད་ས་ལ་འདྲེ་དངོས་གནས་ཡོད་ས་རེད། དེ་འདྲས་ཆོ་མེད་དེ་འདྲས་འདྲ་བོ་ཅིག་ཁྱོན་ནས་ལྟ་སུ་མི་སྐྱོ་ཅིག་གི་མུན་གོར་དེ་བ་ལ་ཕྱི་ཐོག་ར་ཅིག་བྱས་ནས་ད་མི་ནས་མ་མོ་རང་གི་བག་མོ་རྩ་དེ་མི་ནས་མ་ཁྱབ་ཡས་ཀྱི་ཐབས་ཤེས་བཏང་། ད་མུན་གོར་ལ་མང་པོ་ཅིག་ཡར་ལངས་བསྡད་འདུག་ཨ། རྡ་རམ་ས་ལ་ལ་ཡང་ངོ་རྒོལ་བྱེད་ག་འགྲོ་གི་ཡིན། ཆོས་ཀྱི་སྤྱི་འཐུས་མོ་གོ་དང་སྐད་ཆ་ཁྱད་མཚར་དེ་འདྲ་བཤད་འདུག་ཨ། ད་ཁྱེད་ཚོ་ཁ་སྐད་རྒྱག་པ་བཤད་མཁན་མང་པོ་ཅིག་འདུག་ཨ། ཁ་རྒྱག་པ་དྲ་རྒྱ་ནང་ལ། ད་ཁྱེད་ཚོ་བློ་ཁོག་ཡོད་ན། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་གཉིས་རྣམ་པ་མི་ནས་མ་ཕེབས་སྐོར་ད། ད་ལྟ་ཚེས་22ཀྱི་དགོང་དག་ལ་འབྱོར་གྱི་རེད། ཉི་མ་བཞི་གི་ཟབ་སྦྱོང་གནང་གི་རེད། ཁྱེད་ཚོ་ཀླད་པ་འཁྲུ་བསྡད་རྒྱུ་དེ་ཚོ་ཡོད་པ་ཡིན་ན། ཨེ་ལ་ཡི་འདི་ད་ཡང་ཀླད་པ་འཁྲུ་བསྡད་རྒྱུ་ཙམ་མ་རེད། ད་འདི་སྤྱི་བཏང་ནས་ཟབ་སྦྱོང་གནང་ཡ་ཆེད་དུ་ཆིབས་བསྒྱུར་གནང་དགོས་རེད་ར། གཞུང་འབྲེལ་གྱི་ཐོག་ནས། ད་ཁྱེད་རང་ཚོ་བློ་ཁོག་ཡོད་ན་ད་ཁ་རྒྱག་པ་བཤད་དྲི་བ་ཞུ་རྒྱུ་ཡོད་ན་ད་རྒྱུག་མདུན་ལ་འགྲོ་ཡ་རེད་ད། དྲ་རྒྱ་ནང་ཞིབ་བཤད་དེ་ཆོས་ཡོད་མ་རེད། མི་ས་བདུན་བར་དུ་ཕེབས་དགོས་རེད། ད་ཁྱེད་ཚོ་བློ་ཁོག་ཡོད་རྒྱུ་དེ་ཚོ་འདུག་བྱེད་དང་སྐད་ཆ་བཤད་དང་ཨ་མདུན་ལ། ཨ་ནི་ང་ཚོས་ལྟ་ཆོག་ཁྱེད་ཚོ་ག་རེ་ལབ་ཡ་འདུག་ལབ་ནི་མུན་གོར་ས་གནས་དེ། འོ་འདི་རེད་ར། ད་འདི་དང་འདྲ་བའི་གི་ཨ་རི་ལ་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་གཉིས་རྣམ་པ་དང་ཨ་ནི་ འཇུ་ཆེན་དཀོན་མཆོག་ཆོས་སྒྲོན་དང་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁོ་རང་ཁོང་རྣམ་པ་བཞི་གིས་ད་དངོས་གནས་ག་བ་ག་ས་ལ་ཅིག་གདན་འདྲེན་ཞུས་པ་ནང་བཞིན་བཀའ་མོལ་ཡས་དངོས་གནས་བཀའ་མོལ་བཀའ་སློབ་ཧ་ལས་པའི་ཡག་པོ་དེ་འདྲ་གནང་སོང་ཟེར་ར། ཨ་ནི་མི་མང་པོ་ཅིག་ལ་སེམས་ལ་དཔེ་ཁོ་ལ་སེམས་ཤུགས་མང་པོ་སྐྱེ་བ་རེད་ཟེར་ར། ད་ཡང་འདིའི་སྐབས་སུ་ལྷ་ཡོད་ས་ལ་འདྲེ་ཡོད་རེད་ལབ་ཡ་དེ་རེད། ཁོང་རྣམ་པ་ཡོད་ས་ལ་ད་ཡང་ཕ་གི་ཨ་རིའི་ཤར་མོ་ཅིག་སྨྱོན་པ་སྨན་ཁང་ནས་ཐར་ཚར་རྗེས་འདི་ནང་ལོགས་ལ་འདྲེ་ཚུད་ནས་བ་མོ་ཚུད་ནས་ཡང་སྐད་རྒྱབ་བསྡད་འདུག་ལབ་ཀྱི་འདུག་བ། འོ། བ་མོ་དེ། དམིགས་བསལ་གྱི་རང་བཙན་འཐབ་རྩོད་པ་དེ་ཚོ་ལ་དགའ་བོ་མ་རེད་དེ། བ་མོ་ཤར་མོ་ཆུ་སྐྱེས་ལབ་མཁན་དེ། བོད་མི་རིགས་ཀྱི་དགྲ་བོ་རེད། དགྲ་བོ་ནང་གི་དགྲ། གུང་ཁྲན་ཏང་གི་རྐུབ་ལྟ་མཁན་ལབ་ཡ་འོ་འདི་རེད་ར། ད་མོ་ཁ་རྒྱག་པ་ཞེ་པོ་ཅིག་བཤད་དེ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག་བྱས་དེ་ནས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དང་སྤྱི་འཐུས་ཀུན་དགའ་མཁན་པོ་ཀུན་དགའ་བསོད་སྟོབས་མཆོག་ཁོང་ཚོ་རྣམ་པ་བཞི་ད་རྒྱུན་རིང་པོ་འདྲ་བོ་ཅིག་བཞུགས་པ་རེད་བ། ད་དེ་ལ་མི་མིག་མདུན་ལ་ཡོད་དུས་ཨ་ནི་མོ་གས་བཤད་ཡོད་མ་རེད། ད་ཐུག་ག་རྒྱུ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ད་འདོད་འདུག་ནིའུ་ཡོག་ལ། ད་བློ་ཁོག་ཡོད་ན་སྒམ་ཆུང་དེ་ནས་མར་ཧོབ་ལབ་ནས་ཕག་མོ་ནང་བཞིན་སྒམ་ཆུང་དེ་ནས་མར་ཏོག་ཙམ་ཅིག་མཆོངས་སུ་ཕྱིན་ནས་ད་ཁོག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 ་ལབ་ནས་རྒྱུ་ད། རྣམ་རྒྱལ་སྒྲོལ་དཀར་མཆོག་གི་མདུན་ལ། ད་ཁ་རྒྱག་པ་ཞུ་ཤེས་ཀྱི་རེད། མདུན་ལ་ག་འདྲ་བཤད་དོ། བློ་ཁོག་ཡོད་ན་ད་དོན་ལ་ཡ་དེ་རེད། ཁྱོད་ཁ་སྐད་རྒྱག་པ་ཞུ་དོ། ཇོ་རིན་པོ། སྤུ་གུ་སྐྱེ་མེད་སྐྱོ་གི་བུད་མེད་གྲིབ་ཅན། ཁྱེད་ཚོ་ཆང་ས་ཁྲིད་བཏང་ཡོད་མ་རེད། ད་དེ་ཚོ་ཁྲིད་བཏང་ད་ཁྱེད་རང་ཚོ་ཆང་ས་ལ་དཀའ་ངལ་འཕྲད་ཀྱི་རེད། སོ་སོའི་སྤུ་གུ་སྐྱེ་མེད་སྐྱོ་བྱས་ཉེན་ཁ་ཡོད་རེད། དེ་ཚོ་གྲིབ་རེད་གྲིབ། ཧ་གོ་གི་ཡོད་ཨ། སྔོན་མ་ནས་ང་ཚོ་ལ་རྫུས་བྱས་ཡོད་དངོས་གནས་རེད་ད། སྤྱིར་བཏང་ནས་འཕྲོད་བསྟེན་གྱི་ཐོག་ནས་དེ་གྲིབ་དང་དེ་འདྲའི་དེ་སྐད་ཆ་བཤད་ཚུལ་མང་པོ་ཡོད་རེད་ར། ད་ལྟ་ཚན་རིག་པ་ཐོག་ནས་ཡིན་ན་ཡང་རེད་བ། སེམས་ཁམས་ཀྱི་ཐོག་ནས་སེམས་པ་ནག་པོ་བ་མོ་རྩ་ཡོད་སྐྱོ་གཞན་ལ་གནོད་ཡ། བསྡད་ནས་བསྡད་མ་ཤེས། ཤི་ནས་ཤི་མ་ཤེས་ཕྱིན་ནས་དཀྱིལ་མ་ལ་ཕ་ག་ལ་བ་ཚ་ལ་ག་ལ་བེད་ཁོ་ར་བ་མོ་འཛུལ་ནས་བསྡད། ད་དཔལ་ལྡན་ལྷ་མོ་འཛུལ་ཡིན་མདོག་མདོག་བྱས་ནས་ད་དངོས་གནས་སོམ་གདན་ས་ཁང་ལ་མཐོང་ཆུང་བཏང་གི་འདུག་ཨ། དེ་འདྲས་བྱས་ནས་ཧ་ལས་པ་ཞེད་སྣང་ཚ་བོ་ར། ད་ང་འདྲ་བོ་ཅིག་ཧ་གོ་ས་ལ་ད་ལྟ་མེ་གེ་མུན་ཀོཊ་གི་ལྷ་མོ་ཁང་ནང་ལ་དཔེར་ན་ཆ་བཞག་པ་ཡིན་ན། ད་དགའ་ལྡན་བླ་ཆེན་གྱི་ལྷ་མོ་ཁང་ནང་ལོགས་ལ་དཔལ་ལྡན་ལྷ་མོ་རེད། ཁོང་རྣམ་པ་གི་སྲུང་མ་དཔལ་ལྡན་ལྷ་མོ་ང་ཡི་མཇལ་ཁ་འགྲོ་གི་ཡོད་རེད་བ། དཔལ་ལྡན་ལྷ་མོ་དངོས་གནས་དྲག་མ་རེད་ད། དེ་དཔལ་ལྡན་ལྷ་མོའི་གི་གཅིག་འཛུལ་ཡིན་མདོག་མདོག་བྱེད་མཁན། གནང་བཏང་སོང་མདོག་མདོག་བྱེད་མཁན་དེ་འདྲའི་དཔའ་མོ་རྩ་རྒྱབ་སྐྱོར་དེ་ཚོ་དངོས་གནས་བོད་ཀྱི་བསྟན་པ་རྣམ་གཉིས་རང་རེད་ད། ད་དཔལ་ལྡན་ལྷ་མོ་ལ་ནི་ཀུན་སློང་ཡག་པོ་ཀུན་སློང་བད་ཁོ་ར་ས་ནས། དཔལ་ལྡན་ལྷ་མོ་ལ་ཀུན་སློང་ཞེ་པོ་ལངས་སྐོར་ག་ཅི་ན་ན། དཔལ་ལྡན་ལྷ་མོ་དེ་འདྲེ་དང་འདྲེ་མོ་བཏུལ་སྐོར་ར། ད་དཔའ་མོ་དེ་མང་པོ་ཡར་ལངས་བསྡད་དུས་ཙམ་པ་ལ། ད་དཔལ་ལྡན་ལྷ་མོ་གིས་མར་བཏུལ་དུས་ཙམ་པ་ལ་ད་དཔལ་ལྡན་ལྷ་མོ་དང་འདྲ་འདྲ་ཡིན་མདོག་བྱས་ནས། ཡང་མིན་ན་དཔལ་ལྡན་ལྷ་མོ་རྫུས་ཡིན་མདོག་མདོག་བྱས་ནས་མི་མང་མགོ་སྐོར་ཡོད་ཡ་ཅིག་མེད། ད་འཁྲབ་བསྡད་འདུག་ཨ། ད་ཁ་དེ་ལ་གཅིག་ལྟ། ད་མོ་ལ་དམར་མཆོད་ཕུལ་དགོས་རེད་ད། ད་ཁྱེད་ཚོ། ད་ནག་གུང་ཁྲན་ཞ་ར་མི་མང་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་དེ་ད་དེ་ལ་དམར་མཆོད་ཕུལ། མོའི་ཁྲག་གཏོང་ས་རེད་ད། དཔའ་མོ་དེ་གིས། དངོས་གནས་ཁོ་ར། ཞེད་སྣང་ཚ་པོ་ཞེ་པོ་འདུག་ད་གཟབ་གཟབ་བྱེད་དགོས་རེད་ང་ཚོས་ཀྱི་གདན་ས་ཁག་རེད་བ། ང་རྒྱ་གར་ལ་ཡོང་དུས་ཙམ་པ་ལ་ང་གདན་ས་ཁག་ཚང་མ་འགྲོ་གཅིག་ལ་གང་ཐུབ་ཐུབ་ཀྱིས་གནས་མཇལ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་དེ་དུས་མུན་ཀོཊ་ལ་ནས་དགའ་ལྡན་བྱང་རྩེ་ཤར་རྩེ། ཨ་ནི་དེ་ནས་འབྲས་སྤུངས་བློ་གསལ་གླིང་སྒོ་མང་། དེ་ནས་སྔགས་པ་དགོན་པ་ཡོད་རེད། དགོན་པ་མ་འདྲ་མ་འདྲ་ཡོད་ར། ཚང་མ་ལ་ཅིག་དུས་ཚོད་ཐུང་ཐུང་མ་ཞིག་མིན་པ་ཡིན་ནའི་མཇལ་ཁ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དམིགས་བསལ་གྱི་ལྷ་མོ་ཁག་ནང་ལོགས་ལ་མཇལ་ཁ་འགྲོ་ཡའི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་དཔལ་ལྡན་ལྷ་མོ་ལབ་ཡ་དེ་ཐ་ག་པ་བ་མ་རེད། དེ་བོད་ཀྱི་སྲུང་མ་ཆགས་ཀྱི་ཡོད་རེད། བོད་རྒྱལ་ཁབ་ཀྱི་སྲུང་མ་ཆགས་ཀྱི་ཡོད་རེད་ར། དེ་ལ་ དགེ་འདུན་པ་མང་པོ་ཅིག་གིས་དད་པ་བྱེད་ཀྱི་ཡོད་རེད་ད། དགེ་ལུགས་པ་རྣམ་པ་དམིགས་བསལ་གྱི་རེད་བ། རྩ་ཆེན་པོ་རེད་དཔལ་ལྡན་ལྷ་མོ། སེ་ར་ལ་འགྲོ་བའི་ནས་ཡོད་རེད་བ། བྱས་ཙང་དེ་འདྲའི་གི་རྒྱལ་ཁབ་ཀྱི་སྲུང་མ་གཅིག་ལ། ད་འདི་བཞུར་ཡོད་དོ་དོ་བྱས་ནས་ད་བ་མོ་རྩྭ་ཁོ་ལངས་དང་མ་ལངས་ཅིག་ལ་ཇོ་རིན་པོ། ད་ཁྲག་ཁོ་མ་རག་ད་དཔལ་ལྡན་ལྷ་མོ་ཡིན་དོ་དོ་བྱས་ནས་ད་ཁ་བརྡ་བཤད་འདི་དོ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་དཔེ་ཐབས་སྐྱོ་རེད་ད་དཀོན་མཆོག་གསུམ། བསམ་བློ་ཡག་པོ་བཏང་ར་དཀོན་མཆོག་ལ་སྙིང་ར་གཅིག་འདུག་ཨ། ཇོ་རིན་པོ་ལ་ཡིན། ག་ཅིག་ལབ་ན་ང་འདྲ་བོ་ཅིག་སྐད་ཆ་མཚམས་མཚམས་རྩུབ་པོ་བཤད་དགོས་ཡ་དེ། གང་ལ་གང་འདོད་དེ་ལ་དེར་སྟོན་པ་ལ་ནི་རྩུབ་པོ་བྱེད་དགོས་ས་ལ་བྱེད་ཡ་ར་འཇམ་པོ་འགྲོ་ས་ལ་འཇམ་པོ་བྱེད་ཡ་དེ་ཡང་ང་རང་རང་གི་ཆེད་དུ་མེད་ར། ང་བོད་ཀྱི་བསྟན་པ་ཆབ་སྲིད་རང་གི་ཆེད་དུ་ཡིན་ར། ཡིན་ན་ཡང་ད་ལྟ་བ་མོ་ཤ་མོ་ཆུ་སྐྱེས་འདྲ་བོ་འདི་ཡིན་པ་ཡིན་ན་ར་བ། ག་བ་ལ་ཡིན་ནས། སྡུག་རི་སྡུག་རྩེ་རྐྱང་རྐྱང་། མོ་ལ་དགྲ་བོ་གཅིག་ཡོད་མ་རེད་ད། ཚེ་བརྟན་ཆོས་སྒྲོན་ལ་དགྲ་བོ་གཅིག་ཡོད། དགྲ་བོ་གཅིག་དང་དེའི་དང་འབྲེལ་བའི་གི་ཨ་ནི། Many many feinds ལབ་ཤ་ད་ཨིན་ཇར་མན་ནང་Feind ལབ་ན་དགྲ་བོ་ལབ་དགོས་ར། བྱས་ཙང་དགྲ་བོ་དེ་ངེད་ཀྱི་དགྲ་བོ་རྒྱ་མི་དགྲ་བོ་རྒྱ་ནག་རེད་ར། ད་དགྲ་བོ་རྒྱ་ནག་དང་དགྲ་བོ་རྒྱ་མི་གི་རྐུབ་དང་ངན་ལ་སོགས་པ་ར། ང་ཚིག་དེ་ཚོ་བེད་སྤྱོད་བཏང་ཡ་ཡིན་ད། ང་ད་ལྟ་ཨ་ནི་མེད་འདུག་ར། ཨོ། དགྲ་བོ་དེ་ཚོ་གི་རྐུབ་དང་ངན་ལ་སོགས་པ་ར། ཨོ་དེ་ཚོ། ད་དར་ནག་གུང་ཁྲན་ཞ་ར་མེ་མ་ལབ་ཡ་དེ་ཆགས་དགོས་རེད། བྱས་ཙང་དེ་ནང་གི་དགྲ་དེ་ཆགས་བསྡད་དགོས་ར། བྱས་ཙང་ངས་བཤད་དགོས་ས་དགོས་ས་ལ་བཤད་ཀྱི་རེད་ར། ཆོས་ཀྱི་བྱིན་རླབས་དེ་ཡོད་དུས་ཙམ་པ་ལ། ལ་ང་བོད་ནང་ལོགས་ད་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཆོས་བརྒྱུད་ལྔ་ཡོད་རེད་ར། ནང་པ་བྱས་ནང་པའི་གི་ནང་ལ་ཨ་ནི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ལ་ནི་ཚང་མ་རྩ་ཆེན་པོ་རེད། ཨ་ནི་དེ་ནས་ང་རང་ཚོ་བོད་ཀྱི་ཆོས་ནི་ཆོས་རྙིང་ཤོས་བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་དཔང་རྟགས་ཆེ་ཤོས་རེད་བ། བོན་གྱི་རི་ལི་ཇན་ལབ་ཡ་དེ་རེད། ད་དེ་ཚོ་ལྔ་ཡོད་རེད། ད་ཧྲ་ཏག་ཏག་བྱས་ནས་ར། ཨ་ནི་ང་ཆོས་རིག་ཡོད་ཚད་ཚང་མ་ལ་ངས་སེམས་པ་གཏིང་ནས་གུས་ཞབས་བྱེད་ཀྱི་ཡོད། ཆོས་པ་ཡིན་པ་ཙམ་གྱིས་ཕར་ཆོས་རིག་གི་ཐོག་ནས་ཏེས་ཏེས་ལོགས་ཀ་ལོགས་ཀ་ཡོད་སྲིད་ཀྱི་རེད། སློབ་སྦྱོང་བྱེད་ཡ་ལ་ནི་ལོགས་ཀ་ལོགས་ཀ་ཡོད་རེད་བ། ཡིན་ན་ཡང་མཐའ་མ་དེ་སངས་རྒྱས་གོ་འཕང་ཐོབ་ཡ་དེ་རེད། བོད་པ་བསྟན་པ་ཆབ་སྲིད་དེ་སྲུང་སྐྱོབ་བྱས་དེ་རེད་རེད་བ། བྱས་ཙང་ཚང་མ་ལ་གུས་བརྩི་ཡོད་རེད་བ། ང་འདྲ་བོ་ཅིག་ཡིན་ནའི་ང་རང་གི་པཱ་ལགས་ཀྱི་ལམ་གྱི་ཐོག་ནས་བྱས་པ་ཡིན་ན་ང་ཆོས་བརྒྱུད་གཅིག་ལ་དག་དགོས་ཀྱི་རེད། ཡིན་ན་ཡང་ང་ཆོས་བརྒྱུད་སུ་གཅིག་ལ་དག་མེད་རེད་བ། ང་བོད་པ་ཡིན་རེད་བ། རེད་བ། དེ་ག་ལ་ང་ཆོལ་ཁ་གཅིག་ལ་དག་དགོས་ཀྱི་རེད། ཡིན་ནའི་ང་ཆོལ་ཁ་གཅིག་ཡིན་ལབ་ཀྱི་མེད། ང་ཁྱད་པར་མི་འདུག་བོད་པ་ཅིག་ཡིན་རེད་བ། ཚེ་བརྟན་ཆོས་སྒྲོན་བོད་པ་ཡིན། འོ། ང་འདྲ་བོ་ཅིག་ཡིན་ན་སོ་སོ་ཆེ་ལ་བསམ་བློ་བཏང་ནས་ཨ་ནི་ཆུང་ང་ཆུང་ང་དེ་ཚོ་ལ་ཅིག་ཡ་བྱས་དེ་འདྲ་དགའ་བོ་མེད། ཡིན་ན་ཡང་ཆོས་བརྒྱུད་རིགས་སུ་གྱུར་པ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡོད་པ་དེ་ཚོ་ཚང་མ་ལ་ངེད་ཀྱིས་གུས་ཞབས་བྱེད་ཀྱི་ཡོད་ར། ཨ་ནི་རྒྱབ་སྐྱོར་ཡང་བྱེད་ཀྱི་ཡོད། ཨོ་ཁེ། སོ། དེ་ཡིན་དུས་ཙམ་པ་ལ་ད། དར་ནག་གུང་ཁྲན་ཞ་ར་མི་མང་གི་ཤར་མོ་བ་མོ་རྩ་ལ་འགྱོ་ཅིག་འདུག་ཨ། འོ་འདི་གི་ད། རང་བཙན་འཐབ་རྩོད་པ་ནང་ལོགས་ལ་དཀྲུག་ཤིང་ཞེ་དྲག་ཞེ་དྲག་བརྒྱབ་མ་ཐུབ། དེ་འདྲའི་བྱེད་དུས་ཙམ་པ་ལ་ནི། ཆོས་བརྒྱུད་ཀྱི་བར་ལ་རྙོག་དྲ་བཟོ་ཡས་ཀྱི་དེ་ཐབས་ཤེས་བཏང་གི་འདུག་ཨ། ད་ཆོས་པ་ནང་ཁུལ་ལ་དེ་འདྲའི་རྙོག་དྲ་བཟོས་མ་ཐུབ་དུས་ཙམ་པ་ལ་ད་ཆོས་ལ་དགའ་པོ་ཡོད་མཁན། ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་རྒྱབ་སྐྱོར་ཡོད་མཁན། དགེ་འདུན་པ་ཚང་མ་ལ་ཡིད་ཆེས་དད་པ་ཡོད་མཁན་ར། ཨ་ནི་དེ་ཚོའི་ནང་ལོགས་ནས་མི་རྐང་རེ་གཉིས་སྤྲོ་ནས་ད་དེ་ཚོའི་གི་ཐོག་ནས་ཆོས་བརྒྱུད་བར་ལ་རྙོག་དྲ་བཟོ་ཡས་ཀྱི་འབད་བརྩོན་བྱེད་དགོས་རེད་ད། དཔེར་ན་ཆ་བཞག་པ་ཡིན་ན་ཤར་མོ། བ་མོ། སྤུ་གུ་སྐྱེ་མེ་སྒྱོགས། དེ་ཚོ་ར་ལ་དཀོན་མཆོག་མཁྱེན་བ་མོ་དེ། འོ་དེ་གི་ཚེ་བརྟན་ཆོས་སྒྲོན། ཆོས་བརྒྱུད་མ་འདྲ་མ་འདྲ་གི་བླ་མ་བླ་ཆེན་དེ་འདྲས་ཀྱི་སྐུ་པར་དང་བི་ཌིའོ་དེ་འདྲས་འདུག་ཨ་ནི་དགེ་ལུགས་པ་ག་ཅིག་མི་འདུག་ལབ་ནས་ད་མོས་ཀྱི་འདུག་ཕྱིན་ནས་དཀྲུག་ཤིང་རྒྱག་ཐབས་ཤེས་བཏང་དགོས། ད་བ་མོ་ལབ་ན་འོ་འདི་རེད་ར། བ་མོ་རྩ་དེ་དངོས་གནས་རེད། ད་མོ་ཤ་ཁོ་ར་བ་མོ་གི་ཤ་རེད། ཁ་དེ་ལ་གཅིག་ལྟ་དང་། དམར་མཆོད་ཕུལ་ན་མོས་ཁྲག་བཏུང་ས་རེད། ད་ཇོ་རིན་པོ་ཏུ་ཏུ་ཀུ་ཁོར་བཏུང་ས་རེད། དེ་དཔལ་ལྡན་ལྷ་མོ་ཡིན་མདོག་མདོག་བྱས་ཏེ་ག་རེ་བྱས་ལབ་ན་སྦག་མོ་ཡིན་དུས་ཙམ་པ་ལ་ནུས་པ་ཡོད་མ་རེད་བ་ཞེ་ར། དཔལ་ལྡན་ལྷ་མོ་མདུན་ལ་ད་སྦག་མོ་དེ་ད། རྐང་པའི་གི་སེན་མོའི་གི་དྲེག་པ་ནང་ལོགས་པ་ལ་ལས་ཚུད་ཀྱི་ཡོད་མ་རེད་བ། བྱས་ཙང་དཔལ་ལྡན་ལྷ་མོ་གི་མཚན་དེ་ཁྱེར་ནས་ད་ས་བཅུ་ཐོབ་ཚར་ཡིན་མདོག་མདོག་བྱེད་མཁན་འདྲ་བོ་འདྲ་རེད། དཔེ་ཐབས་སྐྱོ་བོ་རེད། འོ་ད་ངེད་ཀྱི་སྐད་ཆ་དེ་ཡར་མར་བྱས་ནས་འཁྲུག་རོ་འཁྲུག་རོ་བྱེད་ཀྱི་འདུག་ལབ་པས་དེ་དེ་ཡིན། ད་ལྟ་སྐྱེ་དམན་འདི་གིས་ར་བ་དངོས་གནས་ཁོ་ར། ནེ་པ་ལི་སྐྱེ་དམན་འདི་གིས་དངོས་གནས་ཁོ་ར་བོད་པའི་གི་ཆོས་གཏོར་བཤིག་བཏང་ཡ་རང་རེད་ཤག་ཆོས་པ་ནང་ལོགས་ལ་དཀྲུག་ཤིང་རྒྱབ་པའི་གི་འབད་བརྩོན་ར། ཆོས་པ་དང་དད་པ་བྱེད་མཁན་གྱི་བར་ལ་དཀྲུག་ཤིང་རྒྱག་ཡ་གི་འབད་བརྩོན་ར། ཨ་ནི་བོད་པ་ནང་ཁུལ་ལ་དཀྲུག་ཤིང་རྒྱག་ཡ་གི་འབད་བརྩོན་ར། དེ་འདྲས་རང་བྱས་བསྡད་ནས་མོ་ཚོང་མ་བསགས་རྒྱུ་ཞེ་པོ་ཅིག་རེད་ཤག་ལབ་ཡིན། ད་ཁྱེད་རྣམ་པ་མང་པོ་ཅིག་གིས་སྙིང་རྗེ་ཁག་ཡོད་མ་རེད། མོས་ཀྱི་ལྟད་མོ་འདྲ་བོ་དེ་ད་སྨྱོན་པ་ཅིག་རེད་ལབ་ནས་ལྟ་མཁན་དེ་འདྲས་མང་པོ་ཅིག་འདུག་བ། ད་འདི་གིས་ཁྱེད་རྣམ་པ་དགེ་བ་གཅིག་བསགས་དགོས་རེད་ལབ་ཡིན་ར། སྤྱིར་བཏང་ནས་མོ་ཁར་གྱི་རྒྱག་དྲགས་ནས་མོ་ལམ་ཁ་དཀྱིལ་ལ་སྤྲང་པོ་ནང་བཞིན་འགྲོ་བསྡད་ནས་སྙིང་རྗེ་བྱེད་དགོས་ཀྱི་ཤར་མོ་ཅིག་རེད་མི་འདུག་ར་བ། དྲང་པོ་བཤད་པ་ཡིན་ན། ཡིན་ན་ཡང་ད་ཁྱེད་རྣམ་པ་སྙིང་རྗེ་ཚ་བོ་ཡོད་དུས་ཙམ་པ་ལ་ཅིག་བོད་པ་ཁ་ཤས་ཅིག་གིས་འདུག་སེ་བྱས་ནས་ལྟ་ནས་བསྡད་ཀྱི་ཡོད་རེད། འདི་བ་ལ་མཆན་ཡག་པོ་རྒྱབ་མཁན་དེ་ཚོ་རྒྱ་མིའི་རྒྱུག་ཁྱི་དེ་ཚོ་རེད་ར་བ། ད་ཡིན་འདྲའི་འདྲ་བོ་བྱས་ནས་བསྡད་ཀྱི་ཡོད་རེད། ད་སྦག་མོ་ལ་ཁྲག་འདྲ་བོ་ཏོག་ཙམ་སྤྲད་ནས་ད་འདི་བྱས་བྱས་མེད་པའི་ཁར་ས་བློ་ཁོག་མང་ང་མང་ང་སྤྲད་ཀྱི་ཡོད་མདོག་མདོག་བྱས་ནས་འདི་བྱས་ཏེ་ཁྱེད་རྣམ་པ་དགེ་བ་ཏོག་ཙམ་ཅིག་བསགས་དགོས་རེད་ལབ་ཡིན། སྦག་མོ་དེ་ག་ཅིག་ལྟ་བ་ཡིན་ན། ག་ཅི་ལབ་ན། འདི་མོ་ལྟོ་གོས་རེད་དོ། ཨ་ནི་ལྟོ་གོས་ཡུ་ཊུབ་ནང་ལོགས་ལ་ཡག་པོ་འཚོལ་ཡ་ལ་སོ་སོ་ཤེས་བྱ་ཡོན་ཏན་དགོས་རེད་ར། ཨ་ནི་སྤྱོད་པ་ཡག་པོ་དགོས་རེད། ཀུན་སློང་བཟང་པོ་དགོས་རེད་ར། ཨ་ནི་ལྷ་འདྲ་བོ་འདྲ་ཡིན་དགོས་མ་རེད། མི་ཡིན་པ་ཡིན་ན་འགྲིག་གི་རེད་ད། ང་འདྲ་བོ་བྱས་ན་མི་རེད་བ། ཡིན་ན་ཡང་ང་ཀུན་སློང་དེ་བཟང་པོ་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ལྟ་མཁན་འདྲ་བོ་ཅིག་ཡིན་པ་ཡིན་ནའི་འདི་མི་སྤུས་དག་པོ་དེ་ཚོ་ཡོང་གི་རེད་ར། ད་མོ་འདྲ་བོ་ཅིག་ལ་སྙིང་རྗེ་ཁྱེད་རྣམ་པ་མང་པོ་ཅིག་གིས་ལྟ་ཡ་དེ་སྙིང་རྗེ་སྙིང་རྗེ་ལབ་ཀྱི་འདུག་ཁ་ཅིག་ལ་མོ་ལ་ཕག་ཏོ་དེ་དགོས་ར། ཕག་ཏོ་ལྟོ་དགོས་ར། ད་སོ་སོ་ལ་འཇོན་ཡ་མེད་དུས་ང་སྐད་ཆ་བཤད་སྟངས་མ་ཤེས། ཨ་ནི་སྡུག་རེ་སྡུག་ཚེ་བཤད་པ་ཡིན་ན་མི་ལྟ་མཁན་ར་ལ་ད་ཡུ་ཊུབ་ནང་ལོགས་ནས་ཕག་ཏོ་དང་ཕག་ཚང་ཅིག་འདུག་སེ་བྱས་ནས་ད་གཞན་པ་ས་ཁྲ་གི་ལ་འཁྱམས་ནས་བསྡད་དགོས་ཐུག་རེད་བ། མོ་དེ་ར། ཡང་མིན་ན་དམྱལ་བ་ལ་ཤར་རྒྱག་མ་གཏོང་རྒྱག་ཞུས་ནས་མ་པི་བཏང་ཡ་རེད་ཤག་ད་ད་རེས་རང་ང་ལ་བི་ཌིའོ་པིག་ཅིག་འབྱོར་སོང་ར། དེ་ཡི་ཤར་མོ་སྤུ་གུ་སྐྱེ་མེད་ཀྱོག་ར། སྐུ་བེད་སྤྱོད་ཡག་ཐག་ཆོད་ཞིག་བཏང་མ་སྟོན་ཡག་ཁོ་སྟོན་ཡ་མེད་ཀྱོག་ཚོ་ར་ལ་ར། འོ་འདི་གིས་ཨ་ནི་ཚེ་བརྟན་ཆོས་སྒྲོན་གྱི་ཡུ་ཊུབ་ཆེ་ནལ་དེ་ཚོ་ནང་ལོགས་ལ་ད་བི་ཌིའོ་ལྟ་དང་ཏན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 ་ལབ་ཀྱི་འདུག་ལ། ད་ཤར་མོ་ཁྱེད་རང་thank you for being my biggest fan ར། ཁྱེད་རང་ངེད་ཀྱི་བི་ཌིའོ་དེ་ཚོ་ལྟ་གི་འདུག་ཨ། དཔེ་ཕེན་ཡག་པོ་རེད། འོ་འདིར་ད་དེ་ད་ག་རང་གི་ཐོག་ནས་ར། I am much much bigger than what I seem to be ར། ངེད་ཀྱི་ནུས་པ་དེ་ཐོན་གྱི་འདུག་སྦག་མོ་ཁྱེད་ཚོ་འདྲ་བོ་ཡིན་ནའི་ཅིག་ལྟ་ནས་ཨོ་ཚེ་བརྟན་ཆོས་སྒྲོན་འདི་འདི་འདི་ལབ་ནས་ལབ་བསྡད་འདུག་བ། སྤྱི་ཚོགས་དྲ་རྒྱ་ནང་ལ། འགྲིག་གི་རེད། ད་ཁྱེད་རང་ཐབས་སྡུག་ཐབས་སྡུག་རེད་འདུག་བ། ད་ངེད་ཀྱིས་བཤད་པ་དང་ངས་དེ་ནས་100་ནས་1%་ལས་ན་ཁྱེད་རང་རང་མི་སྤུས་དག་པོ་ཅིག་ཆགས་ཀྱི་གོ་སྐབས་ཅིག་ཡོད་རེད། ད་ལྟ་མི་ཡིན་ནའི་བེད་སྤྱོད་མེད་ཀྱོག་ར། རྩ་མ་ཚང་ཀྱོག་ར། སྦག་མོ་ར། དམར་མཆོད་བྱས་ན་ཁྱེད་རང་དཔེ་སྐྱིད་པོ་བྱུང་ས་བྱུང་གི་ཡོད་ས་དང་ཁྱེད་རང་ལ་དམར་མཆོད་བྱེད་དགོས་ཡོད་ས་རེད་དང་། ཧིན་དུ་ལྷ་མོ་ཁ་ཤས་ལ་ཅིག་ཁྲག་ཕུལ་ན་ཨ་ནི་དེ་ཡག་པོ་ཆགས་ཀྱི་རེད་ད། ཁྱེད་རང་ལ་དམར་མཆོད་འདྲ་བྱེད་དགོས་ཟེར་ག་ཅིག་ཁྱེད་རང་བམ་པོ་རེད་དོ། སྙིང་རྗེ་དཀོན་མཆོག་ལ་ཡིན། དཀོན་མཆོག་ལ་ཡིན་ངས་ཁྱེད་རང་ར། བསམ་བློ་ཡག་པོ་བཏང་ཁྱེད་རང་། ག་རེ་ཡིན་ནའི་མིན་ནའི་རེད་ར། ཁྱེད་རང་གི་སྔོན་མ་གི་སྒྲུང་ག་རེ་ཡིན་ནའི་རེད་ར། ཁྱེད་རང་མི་ཚེ་ལ་ག་རེ་སྡུག་ཅག་བྱུང་ཡོད་པ་ཡིན་ནའི་རེད། ཁྱེད་རང་གི་རྐང་སྟེགས་ཀྱི་སྡུག་ཅག་ག་རེ་བྱས་པ་ཡིན་པ་ཡིན་ནའི་རེད། མཐའ་མ་དེ་ལ་ཁྱེད་རང་ཤར་མོ་ཅིག་ཡིན་པ་ཡིན་ནའི་བོད་པའི་གི་ཁྲག་འདི་ད་ཁྱེད་རང་པཱ་ལགས་ཀྱི་བཀའ་དྲིན་གྱི་ཁྲག་ཏོག་ཙམ་ཅིག་རྒྱུག་བསྡད་ཀྱི་ཡོད་རེད་ར། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ལ་བཟོད་སྐྱོད་ ཟུར་བཀོད་བརྒྱབ་ན་རྒྱབ་ཡས་ཡོད་རེད་ཞུ་ཡས་ཡིན་ར། དེ་དངོས་གནས་ཁོ་ར་ཟུར་བཀོད་རྒྱག་ཡས་ཡོད་རེད་ད། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ད་ལྟ་ཨང་གུ་ལི་མ་ལ་མི་གཅིག་གིས་མི་1000 སྤྲད། མི་སྡུག་ཅག་ཅིག་གིས་མི་1000་ཁོ་ར་བསད་ནས་ད་ཁོ་ར་མཛུ་གུ་1000་ཁོ་ར་ཁོའི་སྐེ་ལ་བཏགས་ནས་མཐའ་མ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛུ་གུ་དེ་ཕར་ཁ་འགྲོ་བྱེད་དུས་ཙམ་པ་སངས་རྒྱས་ཀྱིས་ཞི་བདེ་གི་ཐོག་ནས་ཨ་ནི་མི་དེ་བཏུལ་སོང་བ། མི་མང་པོ་བསད་མྱོང་མྱོང་གི་མི་ཅིག་བས་བཏུལ་བཞག་ར་སངས་རྒྱས་ཀྱིས། བྱས་ཙང་ཁྱེད་རང་སྦག་མོ་རྩ་མང་པོ་ག་ཚོད་མང་པོ་ག་ཚོད་ལངས་པ་ཡིན་ན་ཡང་ཁྱེད་རང་ལ་ག་རེ་ལབ་དགོས་རེད་ད། ཆོས་ཀྱི་བྱིན་རླབས་དངོས་གནས་དེ་ཁྱུག་ཅིག་རག་ཡོད་ན་ཁྱེད་རང་སོ་སོའི་གི་སྟེང་གི་སྦག་མོ་དེ་བཏུལ་ནས་ཨ་ནི་བོད་པའི་གི་ཤ་རུས་དེ་དངོས་གནས་ཡིན་པ་ཅིག་ཡོད་ར། ད་ནེ་པ་ལི་འདྲེ་ད་འདྲེ་ཡོད་རེད། ཡིན་ནའི་ད་བོད་པ་ཏོག་ཙམ་ཡོད་རྒྱུ་དེ་གི་གཟི་བརྗིད་དེ་མར་སྟོན་ཡ་གི་ནི་གོ་སྐབས་ཅིག་རག་སྲིད་རེད་ཞུ་ཡ་ར། ཁྱེད་རང་ལ་ཁེ་ཁུ་ཅིག་ལྟ་ཡ་ནི་མི་འདུག་དཀོན་མཆོག་ལ་ཡི་ཕག་པ་འདྲ་བོ་ཅིག་ཆགས་བསྡད་ཤག་ར། སྔོན་མ་སྡེ་བ་ལ་ནི་ཅིག་གཟུགས་པོ་སྐམ་པོ་འདྲ་བོ་ཡོད་པའི་གི་ལྟོ་འདྲ་བོ་ཞིག་འདུག་སྔོན་མ་ཌན་སི་འཁྲབ་རྒྱུ་གི་པར་དེ་ཚོ་སྨ་ར་བ་གི་པར་དེ་ཚོ་བི་ཌིའོ་དེ་ཚོ་ལྟ་ན། ཡིན་ན་ཡང་ད་ལྟ་ནི་ཕག་པ་འདྲ་བོ་ཅིག་ཆགས་བསྡད་ཤག་ར་ཁྱེད་རང་། དངོས་གནས་ལ་ཡི། ཨ་ནི་སྒམ་ཆུང་དེ་འདྲའི་ནང་ལ་འཛུལ་ནས་བསྡད་ར་ཡང་ཕག་ཚང་འདྲ་བོ་ཅིག་རེད་དོ་ད། དེང་སང་གི་ཕག་པ་དེ་ཚོ་གད་སྙིགས་དཀྱིལ་ལ། སྔོན་མ་ནང་བཞིན་གད་སྙིགས་དཀྱིལ་ལ་སྣ་ཁུག་བླུགས་ནས་ཀོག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 ་བྱེད་ཀྱི་གོ་སྐབས་དེ་ཡོད་མ་རེད་ད། དེང་སང་གི་ར། ཨིན་ཌ་སི་ཊི་རི་ཡལ་ཕར་མིང་ནང་ལོགས་ལ། བྱས་ཙང་ཕག་པ་ཚང་མ་ལོ་སྒམ་ཆུང་ཆུང་ཆུང་ནང་ལ་ཚག་ཚག་ཚག་ལབ་ནས་བཏགས་ནས་བཞག་ཨ་ནི་དེ་ནས་ཅིག་ཕག་ཆེན་པོ་ཆགས་ཆགས་བར་དུ་ཨ་ནི་དེ་ཚར་ན་ཨ་ནི་བསད་བཞག་གོ་ར། ཨ་ནི་མི་གིས་ཟ་བཞག་གོ་ར། ད་ཨེ་འདྲའི་འདྲ་བོ་བྱས་ནས་ཁྱེད་རང་བསྡད་འདུག་ཨ། ད་དཀོན་མཆོག་ལ་ཡི། དངོས་གནས་ལ་ཡི་མི་ཚང་མ་ལ་གོ་སྐབས་ཡོད་རེད་ད། མ་ཤི་བར་དུ་ཁྱེད་རང་ལ་གོ་སྐབས་ཡོད་རེད། ཡིན་ནའི་ཤི་ཤི་བར་དུ་སྒུག་བསྡད་པ་ཡིན་ན་མཚམས་མཚམས་ཕྱི་དྲགས་སྲིད་ཀྱི་རེད། ཁ་ཅིག་ལ་མི་ལ་ཡི་དེ་ག་དུས་ཡིན་ནའི་ཤི་སྲིད་ཀྱི་རེད་བ། ཡིན་གཅིག་མིན་གཅིག་ལོ་70 80 90 བར་དུ་སྒུག་དགོས་ཡ་ནི་ཡོད་མ་རེད་ར། ཁྱེད་རང་གི་མདོག་དང་དེ་ཚོ་ལ་ལྟ་བ་ཡིན་ན་ནི། ཨ་ནི་ང་ཚོ་ལོ་མཉམ་ཕལ་ཆེར་ལོ་འདྲ་མཉམ་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་ད། ང་ལས་ཆེ་བ་མེད་ནའི་ཁྱེད་རང་ང་ལས་ཆུང་བ་ད་རྩ་བ་ཉིད་ནས་རེད་མི་འདུག་ར། ད་ཁྱེད་རང་བྱེད་རྒྱུ་དཔེ་དྲག་ནས་ཁྱེད་རང་སྤུ་གུ་རྐང་ཐོག་ཅིག་སྟོན་ཡ་མི་འདུག་ཨ། ད་གཅིག་བྱས་ན་འདིའི་གི་ཐོག་ནས་ཨ་ནི་སེམས་ཀྱི་ངར་སྐད་ཨ་ནི་དེ་འདྲའི་ཐོག་ནས་ད་ཅིག་སོ་སོ་རླུང་སྟོན་ས་ཅིག་དགོས་ར། སོ་སོའི་གི་ཕ་ར་སི་ཊི་རེ་ཤན་ད་རླུང་དེ་སྟོན་ས་ཅིག་མ་རག་ཨ་ནི་ཚེ་བརྟན་ཆོས་སྒྲོན་སྒང་ལ་སྟོན། ག་རེ་བྱས་ན་ཚེ་བརྟན་ཆོས་སྒྲོན་ལ་སྤུ་གུ་ཧྲ་ཐག་ཐག་གསུམ་ཡོད་ར། ཨ་ནི་ཁྱོད་ག་རེ་མ་གོ་ག་རེ་བྱས་ནས་སྤུ་གུ་སྐྱེ་ཡ་མེད་པ་བྱས་ནས། ཨ་ནི་འོ་འདི་གི་རླུང་གི་རེད་བསམ་གྱི་འདུག་ར། For that I forgive you. ཁྱེད་རང་གིས་ད་ལྟ་བར་དུ་སྡུག་ཅག་བྱེད་རྒྱུ་དེ་ཚོ་ལ་ངེད་ཀྱིས་དགོངས་དག་དགོངས་སེལ་སྤྲད་བཞག་ཡིན་ད་ར། ད་ལྟ་བར་དུ་ཁྱེད་རང་གིས་ནས་ཁྱེད་རང་དངོས་གནས་གཟབ་གཟབ་བྱེད་དགོས་གོ། ཁྱེད་རང་ལས་རྒྱུ་འབྲས་ལབ་ཡ་དེ་མགོ་ཚོས་མི་འདུག་ཨ། ཁྱེད་རང་པ་ཕ་བོད་པ་ཡིན་ལབ་ནས་སྙིང་རྗེ་ཨ། པ་ཕ་མ་གྲོངས་གོང་ནས་ག་འདྲས་དཀའ་ལས་ག་ཚོད་བྱུང་སོང་བསམ་ཡག་པོ་བཏང་དགོས་རེད་ད། ཁྱེད་རང་གི་ངོ་དེབ་ནང་ལོགས་ལ། ཕེ་རེ་རྒྱབ། སྐྱག་རྫུན་བཤད། བོད་མི་མང་ལ་སྡུག་པོ་བཏང་ར། སེམས་ཁམས་ཀྱི་སྨྱོ་རྫུན་འཁྲབ། གཅིག་བྱས་ན་སྨྱོ་མ་དངོས་གནས་ཡིན་སྲིད་པ་ཅིག་རེད། བག་མོའི་རྩ་དེ་ལངས། པ་ཕ་རྒན་གོག་ནང་ལ་བསྡད་མཁན་ཅིག་མ་གྲོངས་གོང་ནས་སེམས་ཁམས་ཚང་མ་སྐྱིད་པོ་མེད་སྐྱོ་བཟོས་ནས་དེ་འདྲ་བྱས་སོང་བ། བྱས་ཙང་། གཅིག་བྱས་ན་ཡང་དཀོན་མཆོག་གིས་རྐང་སྟེགས་ཁྱེད་རང་ལ་སྤུ་གུ་མེད་སྐྱོ་གི་སྐྱེ་དམན་འདྲ་བོ་བྱས་ནས་བཞག་བཞག་ཡིན་གྱི་རེད། ག་རེ་བྱས་ལབ་ན། ཁྱེད་རང་འདྲ་བོ་ཅིག་ལ་སྤུ་གུ་སྐྱེས་པ་ཡིན་ན། ད་སྤུ་གུ་མྱངས་ས། སྤུ་གུ་རྦད་མྱངས་ས། ཁྱེད་རང་འདྲ་བོ་ཅིག་ཡིན་ན་སྔོན་མ་ཐེངས་མ་གཅིག་ཞུས་ཚར་ཡིན་རེད་བ། སྤུ་གུ་ཨེ་ཌོབ་ཤན་ཡང་མ་བྱེད། དཀོན་མཆོག་ལ་ཨེ་ཌོབ་ཤན་བྱེད་པ་ཡིན་ན་ཨེ་ཌོབ་ཤན་སྤུ་གུ་བྱེད་ས་དེ་ཕ་མ་མེད་སྐྱོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་ཡིན་ན་ཡང་ཁྱེད་འདྲ་བོ་ཨ་མ་ཤར་མོ་བག་མོ་ཅིག་རག་པ་ཡིན་ན་སྤུ་གུ་དེ་གི་མི་ཚེ་དེ་ལས་སྡུག་ག་ཅིག་བཟོ་གི་རེད། སྤུ་གུ་དེ་རྗེས་མ་ཆེན་པོ་ཆགས་དུས་ངོ་ཚ་ཡ་ཅིག་ངའི་ཨ་མ་ཤར་མོ་བག་མོ་དེ་སྔོན་མ་དེ་འདྲས་དེ་འདྲས་བྱས་ནས་ངོ་ཚ་ལ་ཧྥུ་ཡི། ཨོ་ཀེ། དངོས་གནས་ལ་ཡིན་ངས་དཀོན་མཆོག་ལ་ཡིན་ད་ངེད་ཀྱི་མི་ལ་ཡི་དར་འགྱུར་བ་བཏང་ཡ་ཡོད་རེད་ར། ཁྱེད་རང་འདྲ་བོ་བྱས་ན། ཁྱེད་རང་གི་ཨེ་ནར་ཇི་ཅིག་འདུག་ཨ། ཨེ་ནར་ཇི་དེ་སྡུག་ཅག་བག་མོ་རྩ་ལངས་ཡས་ཀྱི་ཆེད་དུ་བེད་སྤྱོད་བཏང་མ་བདེ་བ་བྱས། ཁྱེད་རང་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཀྱི་མི་འདུག་ན་ཡང་ སོ་སོ་སོའི་གི་མི་ཚེ་ལ་ཕན་ཐོགས་ཡ་ཆེད་དུ་སོ་སོ་སོ་ཡར་རྒྱས་འདྲ་བོ་བཏང་ར། སྒམ་ཆུང་དེ་ནས་མར་ཕྱི་ལོགས་ལ་ཐོན་བྱས་ལུས་རྩལ་ར་རྩེ། སྐོར་ར་ར་རྒྱབ། ཀོ་ཧྥི་ཧའུ་སི་ནང་ལ་འཛུལ། ཡིན་གཅིག་མིན་གཅིག་རོགས་པ་དགོས་ཡ་ཡོད་མ་རེད། ཀོ་ཧྥི་ཧའུ་སི་ནང་དམིགས་བསལ་ད་ག་འདྲ་རེད་བྱེད་ཀྱི་འདུག་ཨ། ད་སོ་སོ་སོ་འགྲོ་ཨ། ཀོ་ཧྥི་ཅིག་བཏུང་། ཨ་ནི་འདུག་བྱས་ནས། ཨ་ནི་པཱག་དེ་འདྲ་མང་པོ་འདུག་ཨ། ནིའུ་ཡོག་ལ་ལྟེ་བ་ལ་དེ། ནི་ཁྱེད་རང་མེ་ཌི་ཊེ་ཤན་རང་བྱེད་ད། ད་ཁྱེད་རང་གི་ད་ལྟ་ཁ་རྡུང་བཏང་ས་གི་ལྷག་བསམ་ལབ་ཞིག་འདུག་ཨ། འདི་ཡི་པཱག་ལྟེ་བ་ལ་མེ་ཌི་ཊེ་ཤན་དེ་འདྲ་བྱེད་དགོས་རེད་ལབ་ས། ནི་ཁྱེད་རང་གི་ལྷག་བསམ་ལ་ལབ། ལྷག་བསམ་ལ། ད་ང་ཁྱེད་རང་གི་མེ་ཌི་ཊེ་ཤན་དེ་ལ་ང་མཉམ་དུ་ཇོ་ཡིན་བྱེད་རོགས་བྱེད། ང་འགྱུར་བ་བཏང་ཡ་ཡིན་ལབ། ང་བུད་མེད་ཡག་པོ་ཅིག་ཆགས་འདོད་འདུག་ང་བོད་པ་གཙང་མ་ད་མེད་ཟེར། ང་ཤར་མོ་ཡིན་ཟེར་ར། ཡིན་ན་ཡང་ང་སོ་སོའི་གི་སེམས་ཀྱི་བདེ་ཐང་གི་ཐོག་ལ་ང་དེ་ཅིག་སྒོམ་རྒྱག་གི་འབད་བརྩོན་བྱེད་ཡིན་ཟེར་ར། ང་མི་ཚེ་ཕྱེད་ཀ་ངེད་ཀྱི་གད་སྙིགས་ནང་ལོགས་ལ་སྣ་ཁུག་བརྒྱུད་བསྡད་ནས་རྫོགས་སོང་ཟེར་ར། ད་ད་ལྟ་མི་ཚེ་ཕྱེད་ཀ་ཡོད་པ་ཡིན་ན་ད་ཚོགས་བསགས་རྒྱུ་ཅིག་ཡིན་ན། ད་དེ་ཡི་ང་བེད་སྤྱོད་ཡག་པོ་བྱས་ནས་བཏང་གི་འགྲོ་འདུག་ལབ་ནས་སེམས་ལ་འགྱུར་བ་དེ་ཡ་ལས་བརྗོད་ད། སེམས་ལ་སྡིག་བཤགས་མ་བྱེད་སྒོ་ནས་རེད་བ། དང་པོ་ཉིད་ལ་སེམས་ལ་འགྱོད་པ་སྐྱེ་དགོས་ཀྱི་རེད། འགྱོད་པ། འགྱོད་པ་ཤུགས་ཆེན་པོ་སྐྱེས་ན་རེད་བ། ཁྱེད་རང་གི་སྡིག་པ་དེ་ཚོ་ནི་50%དག་ཚར་བར་ད། སྤྱིར་བཏང་ནས་ད་ཁྱེད་རང་གི་སྡིག་པ་བསགས་དང་མ་བསགས་རྗེས་ལ་ཁྱེད་རང་དཀོན་མཆོག་ཚེ་ལུས་མང་པོ་འཕགས་པའི་གི་ལུས་གཅིག་ལ་སྐྱེས་ན་མ་གཞི་མི་ལ་སྐྱེ་ཡ་གི་དེ་ཡོང་གི་ཁོ་ར་མ་རེད། ཁྱེད་རང་སྡིག་པ་བསགས་དང་མ་བསགས་རྗེས་ལ། ངེད་ཀྱིས་དེ་འདྲའི་སྡུག་ཅག་སྡིག་པ་བསགས་འདུག་ག་རེ་བྱས་ནས་ལབ་དགོས་ཟེར་ན། ཁྱེད་རང་གི་བླ་མ་བླ་ཆེན་ནས་བྱས་ནས། གྲྭ་པ་ཨ་ནེ་ནས་བྱས་ནས། ཆོས་བརྒྱུད་ཡོངས་སུ་གྱུར་པ་ལ་ཁ་བཏང་། དེ་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཁ་བཏང་། དེ་ནས་བོད་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་པ་ལ་ཁ་བཏང་ར། བོད་རྒྱལ་ཁབ་ཀྱི་ང་རང་ཚོའི་སྐྱེས་བུ་སྲོང་བཙན་སྒམ་པོ་གི་རིགས་རྒྱུད་ཁོ་རང་ལ་ཁྱེད་རང་གིས་མཐོང་ཆུང་བཏང་ར། ཁྱེད་རང་གི་བུད་མེད་དཀྱུས་མ་ང་དང་ང་འདྲ་བའི་གི་བུད་མེད་དེ་ཚོ་ཚང་མ་ལ་ཁ་བཏང་བྱས་ནས་བ་མོ་གི་རྩྭ་འདི་བླངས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 ་བྱས་ནས། ད་ཅིག་ཁྱེད་རང་དཀའ་ལས་ཁག་དགོས་ཀྱི་ཡོད་རེད། ད་ཁྱེད་རང་ག་རེ་བྱས་ནས་ལབ་དགོས། ང་ཚོའི་གི་ནང་པའི་ཆོས་ནང་ལོགས་ལ་དམར་མཆོད་བྱེད་ཀྱི་ཡོད་མ་རེད། ད་དེ་ཁྱེད་རང་གནས་ཚུལ་དེ་ཧ་གོ་མི་འདུག་ན་དགོངས་དག་ལབ་ཡིན་ད། ཁྱེད་རང་ག་ཚོད་མང་པོ་ག་ཚོད་ཀྱི་ཕེ་རེ་བརྒྱབ་པ་ཡིན་ནའི་ཁྱེད་རང་མདུན་ལ་ལུག་ཅིག་བསད་ནས་ཁྲག་དེ་ཁྱེད་རང་ཁ་ལ་ཕུལ་ག་ཡོང་གི་མ་རེད། འདི་རེ་བ་ཁོ་ར་མ་བྱེད། འདི་ནང་པའི་གི་ནང་ལོགས་དེ་འདྲས་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་དེ་འདྲས་ཀྱི་གོམས་གཤིས་དེ་ཡོད་མ་རེད་ད་ལྟ། རེད་བ། ང་ཚོའི་གི་ད་ལྟའི་དུས་ཚོད་ལ་དམར་མཆོད་ལབ་ཡ་དེ་འདྲས་ཡོད་མ་རེད། ནེ་པཱལ་ལ་འདུག་ངེད་ཀྱི་སྔོན་མ་ཐ་མལ་ལ་མཐོང་སོང་། ང་སྔོན་མ་གུང་སེང་གཅིག་འགྲོ་དུས་ཙམ་པ་ལ། མོ་ཊ་ནང་འགྲོ་གི་འགྲོ་གི་ལ་ལམ་ཁ་རྦད་དེ་བྷི་ལོག་ཆགས་ཤག་ར། མོ་ཊ་འགྲོ་ཡ་མེད་རྒྱུ། རྗེས་ལ་གཅིག་ལྟ་དུས་ཙམ་པ་ལ་གླང་གོག་ཆེན་པོ་གཅིག་ཨ་མ་དམར་མཆོད། མཇིང་པ་ཁོ་ར་གསོན་པ་ཁོ་ར་འདི་བྱས་ནས་ཁྲག་དེ་རྣམ་པ་དེ་མར་བཙགས། ད་རྗེས་ལ་ག་རེ་བྱས་ལབ་སོང་། ཁྲག་ཚང་མ་བཙགས་ཚར་བྱས་ནས་འདི་ཤི་གི་ར། འདི་ཤ་འདི་གི་ཚང་མ་འདི་བྱས་ནས་ག་རེ་ཟ། ཁ་ལག་བཟོས་ཚང་མ་ལ་མཉམ་དུ་ཁ་ལག་བཏང་ཡ་རེད་ལབ་ས། ད་སྤྱིར་བཏང་ནས་ཤ་ཟ་དགོས་རེད་ར་ཡ། ཡིན་ན་ཡང་བསད་སྟངས་དེ་འདྲས་མ་རེད་བ། བསད་སྡུག་ཅག་རེད། ཡིན་ནའི་བསད་པ་ལ་བསད་སྟངས་བརྗོད་ར། དྲང་པོ་བཤད་པ་ཡིན་ན། དུ་བ་ལ་ཡིན་པ་ཡིན་ན། སེམས་ཅན་དེ་དུད་འགྲོ་དེ་དང་པོ་ཉིད་ལ་དྲན་པ་འཐོར་བཅུག་དགོས་རེད། དེ་ལ་མེ་མདའ་ཆུང་ཆུང་ཅིག་བརྒྱབ་ནས་དྲན་པ་འཐོར་ཨ་ནི་མགྱོགས་པོ་མགྱོགས་པོ་བསད་བཞག་དགོས་རེད། ཚོར་བ་ཞེ་དྲག་ཡོད་མ་རེད། སྡུག་བསྔལ་ཞེ་དྲག་མྱང་གི་མ་རེད་བ། དམར་མཆོད་ལབ་ཡ་དེ་བྱེད་ཡ་དེ་དངོས་གནས་ཁོ་ར་སྡུག་པོ་ཞེ་པོ་མྱང་གི་འདུག་བ། དངོས་གནས་ཁོ་ར་ཁྲག་དེ་ཚོ་ཚང་མ་ལོ་བཙགས་ཚ་ཚ་བ་འདུག་དེ་མ་ཤེས་ནས་ཟུག་རྒྱབ་དེ་འདྲས་དེ་འདྲས་བྱེད་འདུག་བ། ཡིན་ན་ཡང་དེ་ནེ་པ་ལི་དང་ཤར་པ་དེ་ཚོའི་གི་རྒྱལ་ཁབ་ནང་ལོགས་ལ་འདུག་བ། ཡིན་ན་ཡང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དམར་མཆོད་ཡོད་མ་རེད། བྱས་ཙང་ཁྱེད་རང་འདི་དམར་མཆོད་ཀྱི་ཁྲག་དེ་ར་ར་བ་ཏོ་ཁྱེད་རང་ཕེ་རེ་རྒྱབ་དེ་ཡི་ལབ་ན་ཡོང་གི་ཡོད་ར་མ་རེད། ཁྱེད་རང་མི་ཚེ་སྡུག་བཟོ་འགྲོ་གི་རེད་ར། དྲང་པོ་བཤད་པ་ཡིན་ན། བྱས་ཙང་ཁ་དང་རྐུབ་བཙུམ་མ་ཐུབ་ནས་ར་ཡང་། སོ་སོ་སོའི་གི་ལས་ཀ་ལ་སོ་སོ་བྱེད་དོ་ར་བྱེད་ར། ཁྱེད་རང་བི་ལོག་འདྲ་བོ་ཅིག་བཟོ་གི་ཡིན་ན། The Beauty of the Himalayas Nepal ལབ་ནས་ཁྱེད་རང་གི་རྒྱལ་ཁབ་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་རང་བཏང་ར། Mount Everest ལ་འཛེག་མཁན་ཡོད་ན་ཤོག་ལབ། ཁྱེད་རང་ཊེ་ནིང་ཡག་པོ་བྱེད། པའི་ཊུ་རི་སི་ཊི་གའིཌ་བྱས་ནས་ཡིན་ན་ཡང་འཛེག་ཡིན་ན་ཡང་འཛེག་ནས་ཨ་ནི་ཁྱེད་རང་ཕར་རྒྱ་ནག་ཕྱོགས་ལ་ཕར་ཅིག་ལྟ་ནས་ད། ཞི་ཅིན་ཕིང་། ཨོ་བཀྲ་ཤིས་བདེ་ལེགས་མ་བཀྲ་ཤིས་བདེ་ལེགས་ལབ་མ་ར་ཁྱེད་ཚོས་ཀྱི། ན་མ་སི་ཀ་རམ་ལབ་ག་བྱེད་ད་ཡང་ལན་པོ་སྤྲོད་ཀྱི་ཡོད་ཨ། ཡང་མའུན་ཊི་ཨེ་ཝ་རེ་སི་ལ་ཨ་ནི་རྒྱ་མི་མང་པོ་ཅིག་མང་མང་ཁྲིད་ཤག་མའུན་ཊི་ཨེ་ཝ་རེ་སི་གི་ཕྱོགས་གཅིག་ནེ་པཱལ་ལ་ཡོད་ར། ཕར་ཕྱོགས་དེ་བོད་ནང་ལ་ཡོད་ར། ད་བོད་ནང་ལ་ཡོད་རྒྱུ་དེ་ལ་ཁྱེད་རང་གིས་རྒྱ་མི་གིས་དབང་སྒྱུར་བྱེད་རྒྱུ་དེ་ལ་འགྲིག་པ་རེད། ཏོང་ཏོ་བྱས་ནས་སྐད་ཆ་བཤད་ནས་བལྟས་ནས་ད་མའུན་ཊི་ཨེ་ཝ་རེ་སི་ལ་ཕར་ཕྱོགས་ནས་ཁྱེད་ཚོ་རྒྱ་མི་མང་པོ་ཁྲིད་ཤག་ཚུར་ཕྱོགས་ནས་ངའི་ཤར་པ་མང་པོ་ཁྲིད་ཡོང་གོ་ལབ་ནས་བྱེད་དགོས་རེད་ད་ཡིན། བསྟན་འཛིན་ཤར་པ་རེད་བ། མའུན་ཊི་ཨེ་ཝ་རེ་སི་ལ་འཛེག་མཁན་དང་པོ་དེ། འཛམ་བུ་གླིང་ནང་སྐད་གྲགས་ཁོ་ར་ཤར་བ། བསྟན་འཛིན་ཤར་པ་ར་ཡ། དང་པོ་ཤར་བ་ཡིན་ན། ད་ཁྱེད་རང་ཡིན་བྱེད་དང་། ཤར་པ་ཆགས་ཀྱི། The first woman, old woman to climb Mount Everest ལ་ད། Half Tibetan or maybe, but ཤར་པ་ཡ་ལ་བྱེད་དང་ནི། ན་མ་སི་ཀ་རམ་ན་མ་སི་ཀ་རམ་ལ་ནི། ཏ་ཏོ་པ་ནི་ཏ་ཏོ་པ་ནི་ལ་ནི་རྒྱུ་དང་ཇོ་བོ་རིན་པོ་ཆེ་ཞུ་ཡོད། ཉ་ད་ཏ་ཏོ་པ་ནི་ཡ། ཨོ་ཁེ། ཡག་པོ་བྱས་ལ་ཡིན་ད། དངོས་གནས་ཁོ་ར་ལ་ཡིན་ཁྱེད་རང་། མཚམས་མཚམས་མི་ཡོང་གི་མ་རེད་བ། འཛེག་མཁན་ཡོང་གི་མེད། ཁྱེད་རང་ཊུ་རི་སི་ཊི་གའིཌ་དེ་བ་མོ་འགྲོ་ཞིག་ཏུ་ཡོང་གི་མེད་ལབ་ན་ཡང་ལ་ཡ་རང་ངོ་དེབ་ནང་ཐོན་ནི། ཊུ་རི་སི་ཊི་གའིཌ་ཅི་ག་ཅི་ཅི་ད་ཅི་རི་ཁ་ཉན་ད་མན་ཆི་ཚའི་ན་མན་ཆི་ཚའི་ན་ལབ་གི་རེད་བ། ཡང་སྡུག་སྐད་ཅིག་སྐད་གི་ད་གཡོག་ཞུ་ད་ཁྱེད་རང་ཆོས་བྱེད་ན་ཡག་སར་སྤུ་གུ་ནི་སྐྱེ་ཡ་མི་འདུག་མི་སྐྱ་གི་ལས་ཀ་ལུས་འབྲེལ་ག་རེ་ཟ་ཚིག་དངོས་གནས་འདི་གང་ཞིག་དྲན་པ་བརྗེད་སོང་། ཐུགས་རྗེ་ག་རེ་ཅིག་ལབ་གི་དང་དེ་ནི་བྱེད་ནི་བྱེད་གོ་རེ་ཚོ་ར་ཞིག་ཏུ་ར། སྤུ་གུ་སྐྱེ་ཡ་མེད་རྒྱུ། མིའི་ནང་ལོགས་ལ་ཕར་ཚུར་ལུས་འབྲེལ་ལབ་ཡ་དེ་བྱུང་ཡ་དེ་མི་ཙམ་མ་རེད། འཛམ་བུ་གླིང་ཡོངས་སུ་གྱུར་པ་དང་། བའི་ཡོ་ལོ་ཇིའི་ཐོག་ནས་བྱས་པ་ཡིན་ན་ར་མི་ལབ་ཡ་དེ་ཡིན་ནའི་སེམས་ཅན་དུད་འགྲོ་ག་རེ་ཡིན་ནའི་རེད། ལུས་འབྲེལ་བྱེད་དུས་ཙམ་པ་ལ་ཟེར་བ། རྒྱུ་མཚན་དེ་ག་རེ་རེད། སོ་སོའི་གི་རིགས་ཅིག་ཡོད་ར། མི་ཡིན་ན་མི་གི་རིགས། ཁྱི་ཡིན་ན་ཁྱི་གི་རིགས། འདི་གོང་འཕེལ་བྱེད་ཆེད་དུ་རེད། ར། Sexual activity is for the procreation of the human race. ར། ཁོ་ཚོས་ད་དབྱིན་སྐད་ཤེས་དགོས་ར། ནིའུ་ཡོག་ལ་བསྡད་ནས་ཕེ་རེ་ཤུ་ཞིག་རྒྱག་བསྡད་ཀྱི་འདུག་ཨ། དབྱིན་སྐད་ཏིས་ཤེས་དགོས་ར། This is for the procreation of the human race. ར། བྱས་ཙང་ཁྱེད་རང་གིས་དེ་འདྲའི་རྐུབ་བསྡད་མ་ཚུགས་ནས་ད་མ་རེད་བྱེད་བསྡད་ན་ར་ཡང། It should be the procreation of the ཤར་པ race. རེས་དེ་མ་པྲོ་ཀྲི་ཨེ་ཤན་བྱེད་ཡ་གཞན་པ་ད་མ་ད་བྱེད་བསྡད་ནས་ག་རེ་བྱེད་ཨ། ཇོ་རིན་པོ་ལ་ཡི་སྙིང་རྗེ་གི་འདུག་ད་དཀོན་མཆོག་ལ་ཡི། སྐད་ཆ་མ་བཤད་གོ་མ་བཤད་གོ་བསམ་གི་འདུག་ར། ཐེངས་མ་རེ་རེ་ཁྱེད་རང་གིས་ང་ཚོའི་གི་ཆོས་ཐོག་ལ་བྱི་དོར་ལོག་པ་བྱེད་ར་ཡང་། མ་ཐོན་རང་ཐོན་ཐུག་འདུག་ཤོད་ཡིན། ད་ང་ནང་ལ་ད་ང་ལྷ་ཡི་བཙུན་མས་ང་ནང་ལ་འདྲེ་བཙུན་ཡོད་མ་རེད་ད། ང་མི་ཐེབས་ཆག་ཅིག་གི་ཀླད་པ་ཆུང་ཆུང་ཅིག་བེད་སྤྱོད་བཏང་ནས་ངེད་ཀྱི་སྐད་ཆ་དེ་བཤད་དགོས་ར། ང་ནང་ལོགས་ལ་ལྷ་བཙུན་དགོས་ཡས་མེད། ང་ནང་ལོགས་ལ་བ་མོ་བཙུན་དགོས་ཡས་མེད། མི་སོ་སོ་ལ་སྤུས་དག་པོ་ཅིག་ཡོད་ན་འགྲིག་བསྡད་དགོས་ར་ད། ཨོ་ཁེ། ད་བ་མོ་དེ་ཚོ་ལ་ལྷ་བཙུན་སོང་ལབ་ཡས་དེ་མི་མང་གོ་བསྡུར་ཡོད་ཡ་ར། ཁ་ཅིག་ལབ་ན་བ་མོ་བཙུན་སོང་འདྲེ་བཙུན་སོང་ལབ་ན་མི་གི་ཡ་བྱེད་དགོས་མ་ར། འོ་དེ་རེད། ཁྱེད་རང་ཁྲིག་ཁྲིག་བྱེད་འདུག་ད་ཇོ་རིན་པོ་ལ་ཡི་ཁྱེད་རང་དཔེ་ཁྲིག་ཁྲིག་བྱེད་འདུག་ར། དངོས་གནས་ལ་ཡི། སོ་སོ་རང་གི་སེམས་ཀྱི་བདེ་བ་ཆེད་དུ་འགྱུར་བ་བཏང་ཡ་ལ་ཡག་པོ་ཡོད་རེད། ད་ལྟ་ཕྱི་དྲགས་ཡོད་མ་རེད་ད། དཀོན་མཆོག་ཕྱི་དྲགས་ཡོད་མ་རེད་ར། འགྱུར་བ་བཏང་དགོས་རེད་ད་ཁྱེད་རང་དངོས་གནས་ལ་ཡི། མི་རྟག་པ་ལབ་ཡ་དེ་སྐད་ཅིག་སྐད་ཅིག་ལ་འདྲ་མི་འདྲ་བྱུང་གི་འདུག་ཨ། དཔེ་སེམས་པ་སྐྱོ་བོ་རེད་ད། མ་ཤི་གོང་ནས་ཆུ་འཐུང་བ་གང་སྤྲད་མཁན་མ་རག་ནས། ཨ་ནི་བོད་པའི་གི་བསྟན་པ་ཆབ་སྲིད་ལ་ད་ལྟ་བར་དུ་གནོད་པ་སྐྱེལ་བ་དེ་ལ་ངེད་ཀྱི་དགོངས་དག་ཅིག་ལབ་དགོས་བསམ་ནས་འདི་ཨམ་ཅོག་ཐོན་མཁན་མ་རག་ནས་ཤི་བསྡད་ན་ག་རེ་བྱེད་ཀྱི། དེ་ལས་སྐྱེ་བ་སྟོང་ཕྲག་མང་པོ་ནི་ཕག་པ་འགྲོ་འདྲ་སྐྱེ་འདུག་ར། མི་ལུས་རིན་པོ་ཆེ་རྩ་བ་ཉིད་ནས་ཐོབ་ཀྱི་མ་རེད་ཁྱེད་རང་། དཀོན་མཆོག་ལ་ཡིན། རྒྱུ་མཚན་ག་རེ་ཡིན་ཟེར་ན་ཁྱེད་རང་གི་ལས་ཀ་བྱས་ཏེ་བོད་མི་ས་ཡ་དྲུག་ལ་གནོད་པ་སྐྱེལ་ཡ་གི་ལས་ཀ་བྱས་སོང་ར། ཆོས་ལ་གནོད་པ་སྐྱེལ་ཡ་གི་ལས་ཀ་བྱས་སོང་། དཀོན་མཆོག་ལ་ཡིན་ར། འགྱུར་བ་བཏང་ན་བཏང་ཡ་ཡོད་རེད། ཡིན་ནའི་ཁྱེད་རང་འགྲོ་ཆེད་གོ་སྐབས་མང་པོ་ཅིག་རག་ཚར་རེད། ནས་འགྱུར་བ་འགྲོ་གི་མི་འདུག་བ། འགྱུར་བ་བཏང་གི་མི་འདུག་བ། ད་འདོད་དཀྲུག་ཤིང་སྡུག་རུ་སྡུག་རུ་བྱས་ནས་རྒྱག་གི་འདུག་བ། ཨ་ནི་སོ་སོ་ལ་སྤུ་གུ་སྐྱེ་ཡ་མེད། ཕྲག་དོག་ཟ། ཨ་ནི་མིའི་སྤུ་གུ་ལ་ཅིག་ལབ་སྟེ། མིའི་སྤུ་གུ་ནང་ལོགས་ནས་སྤུ་གུ་ཡིན་མདོག་ཁ་པོ་ཅིག་བཏམ་ཨ། ཕྲག་དོག་ Jealousy, jealousy is making you a very angry person. ཤར་པ་ཆུ་གི། Yeah. Get rid of this jealousy and you'll be a fine person, okay? Okay? ལགས་སོ། ད་ང་མཚམས་བཞག་གི་ཡིན། ད་ངེད་ཀྱིས་མདང་དགོང་དགོང་དག་ཚེ་ལས་ཅིག་བྱས། དེ་ནས་ནང་ལ་ཡར་ལོག་ཡོང་དུས་ཙམ་པ་ཆར་པ་ཞེ་པོ་བརྒྱབ་སོང་ར། ལམ་ཁ་ལ་པཱརྐ་ཅིག་ཡོད་རེད་ཞུས་སོང་། དེ་ནང་ལོགས་ལ་ཤིང་ཏོག་ཀུ་ཤུ་དང་ལི་གི་དེ་ཡོད་རེད་སྡོང་པོ། ནམ་རྒྱུན་ང་ཕ་གིར་ཆུ་ཚོད་1་2་བསྡད་བསྡད་ཀྱི་ཡོད་པ། ད་རེས་ཆར་པ་རྒྱག་གི་འདུག་ཨ། རྐུབ་བཙུགས་ཡས་ཉོབ་སོང་། ནང་ལ་ལོག་ཡས་ཉོབ་སོང་། ཕ་གི་ལ་ཤིང་ཏོག་བཀོག་ཆར་པ་རྒྱག་ལ་ས་ང་རང་གཅིག་པོ་རེད་ཤག་དེ་ཟུར་ལ་མོ་ཊ་ཡར་འགྲོ་གི་འདུག་མར་འགྲོ་གི་འདུག་ཨེ་བ་པུ་མོ་ཊ་ཡར་ཅའི་ཀ་མར་ཅའི་ཀ་ལབ་དེ་དྲན་སོང་ཨ། ཡང་སྔོན་མ་ནི་ང་ཚོའི་གི་བོད་ནས་ཕེབས་རྒྱུ་བོད་མི་རྣམ་པ་གི་ཧིན་དི་ཡག་པོ་མ་ཤེས་དེ་འདྲས་གསུང་གི་རེད་གསུང་གི་འདུག་ཨ། ཡིན་ན་ཡང་ང་སྐྱིད་པོ་ཆེན་དེ་ཆར་པ་ལབ་ཡས་དེ་རང་བྱུང་རེད་ར། It's a part of nature. You need to experience this on your body ར། ཆར་པ་ལབ་ཡས་དེ་ཆར་པ་དང་གངས་དང་དེ་ཚོ་ཚང་མ་ནས་བྲོས་མ་འགྲོ་ནི་ཚང་མ་ཉམས་མྱོང་བྱུང་ན་ཤ་རུས་སྒང་ལ་གཟུགས་པོ་ཐང་པོ་ཆགས་ཀྱི་རེད་ལབ་ཡས་དེ་རེད། འདི་སྒང་ལ་བེད་ཁོ་ཨོར་གེ་ནིག་ཕུཌ་ར། ཤིང་ཏོག་སྒང་ནས་རྫས་ཆ་མེད་པའི་གི་རྫས་མེད་པའི་གི་ཀུ་ཤུ་བཀོག་ཡ། རྫས་མེད་པའི་གི་ལི་བཀོག་ཡ། འདི་ཟ་ཡ་ལབ་ཡ་དེ་ལ་ད་འདི་གནད་འགག་གསུམ་ཆགས་ཡོད་རེད་ད། པཱརྐ་ནང་ལོགས་ལ་སྐྱེ་རྒྱུ་གི་ད་ལྟ་གསུམ། ད་ལྟ་ཤིང་ཏོག་དེ་དུས་ལ་བབ་པའི་བཀོག་ནས་ཟ་ཡ་ལབ་ཡ་དེ་ལ་གནད་འགག་གསུམ་ཆགས་ཡོད་རེད། གནད་འགག་དང་པོ་དེ་ག་རེ་རེད། ཚང་མ་ཡིན་ལ་ཚང་མ་ལ་མཁྱེན་གྱི་ཡོད་རེད། Organic bio food རེད་བ། རྫས་ཆ་མེད་པའི་གི་ཟས་ལབ་ནི་དེ་སྤུས་དག་པོ་རེད་བ། འཕྲོད་བསྟེན་ག་འདྲ་ཡག་པོ་འདུག་གཉིས་པ་དེ་ལ་རི་ཇི་ནལ། རི་ཇི་ནལ་ལབ་དུས་སོ་སོ་བསྡད་ས་རང་གི་ཐོན་དེ་ལབ་ཀྱི་ཡོད་རེད། ད་ང་འདྲ་བོ་བྱས་ན་ཞིང་པ་རྩ་ལ་འགྲོ་གི་མེད། སོ་སོ་བསྡད་ས་འཁྲིས་ཁོ་རང་ལ་མར་ཐོན་རྒྱུ། ས་གནས་རང་ལ་ཐོན་པའི་གི་ཟས་བཅད་རིགས་སུ་ལ་ it's regional. གང་ལ་སྤུས་དག་ག་ཡོད་རེད། ས་གནས་རང་ནས་ཡིན་ན་ག་རེ་བྱས་ནས་སྤུས་དག་པོ་ཡོད་རེད། ས་ཆ་ཐག་རིང་པོ་ནས་མར་མོ་ཊ་ནང་ལ་དབོར་དགོས་མེད་པ་ཐོག་ནས་ཁོར་ཡུག་ལ་གནོད་པ་སྐྱེལ་གྱི་ཡོད་མ་རེད་ད། དེ་གཉིས་པ་དེ་རེད། གསུམ་པ་དེ་ it's even seasonal. Seasonal ལབ་ན་ག་རེ། དུས་ཚོད་ད་ག་རང་གི་ཐོན་རེད་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟའི་དུས་ཚོད་ལ་ཀུ་ཤུ་དང་དེ་ཚོ་ཚོས་པའི་གི་དུས་ཚོད། དགུན་ཁ་དེ་བ་ལ་ཀུ་ཤུ་རག་རྒྱུ་དེ་ཚོ་སི་ཛི་ནལ་མ་རེད། ག་རེ་བྱས་ལབ་ན་དགུན་ཁ་ལ་ཀུ་ཤུ་ཐོན་གྱི་མེད་པ། དགུན་ཁ་ལ་ད་ལྟ་ང་ཚོའི་གི་སུ་པར་མར་ཀེཊ་ནང་ཀུ་ཤུ་དང་ལི་དེ་ཚོ་རག་ཡ་དེ་ག་རེ་རེད། དབྱར་ཁ་ག་ཅིག་དེ་ས་བཞག་ནས་མ་རུལ་ཡའི་ཆེད་དུ་ད་མ་འདྲ་རྒྱབ་བསྡད་ཀྱི་ཡོད་རེད་བ། ཁ་ཤས་རྗེན་པ་རྗེན་པ་བཀོག་ཨ་ནི་སུ་པར་མར་ཀེཊ་ལ་དགུན་ཁ་ལ་མ་སླེབས་གོང་ནས་ཁབ་བརྒྱབ་ནས་སྨན་བརྒྱབ་ནས་ཨ་ནི་མར་ཚོས་བཅུག་གི་ཡོད་རེད། དེ་ཡག་པོ་ཡོད་མ་རེད་འཕྲོད་བསྟེན་ལ། ཡིན་ན་ཡང་ད་ལྟ་ཞོགས་ཀས་ཀྱི་ངེད་ཀྱི་ལི་གཉིས་བཀོག་ནས་ཟ་ཡ་དེ་ organic, seasonal, regional and very healthy. དཔེ་ཡག་པོ་རེད། ཨོ་ཁེ། ཨ་ནི། ཆུ་སྐྱེས་སྨྱོན་མ། ད་སྨྱོ་ཙུ་ཙུ་བྱས་ནས་མ་བསྡད་ཁྱེད་རང་ད་ག་ཚོད་སྐོར་བསྡད་ཨ། དཀའ་ལས་ཁག་མི་འདུག་ཨེ་ལ་རྨོ་ལགས། དཀའ་ལས་ཁག་མི་འདུག་ཨེ། དེ་ལས་ད་ཤོག་ཡ། ད་ལྟོ་པ་ནི་པིན་ཆ་ད་ལྟོ་པ་ནི། ཨོ་ཁེ་རྣམ་པ་ཚོ། བོད་རྒྱལ་ལོ། བདེན་པ་རྒྱལ་ལོ། Free Tibet། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ།